ཨ་ནི་ད་ལྟ་འཁོར་ལྔ་སྡེ་བཟང་པོའི་ནང་ནས་ཨ་ནི་འཕགས་པ་རྟ་ཐུལ་ཟེར་མཁན་ཅིག་ཡོད་རེད། ད་ལྟ་པཱ་ལིའི་སྐད་ལ་ཡ་ཨ་ས་ཇི་ས་རྟ་ཐུལ། ཨ་ནི་རྟ་ཐུལ་ལ་ཡ་བཀའ་འགུགས་གནང་བྱས། དེ་རིང་ཁྱེད་རང་ཨ་ནི་བྱ་རྒོད་ག་ས་ད་རྒྱལ་པོའི་ཁབ། ད་བྱ་རྒོད་ཕུང་པོ་རི་རྒྱལ་པོའི་ཁབ་ཀྱི་གྲོང་ཁྱེར་ལ་ཡ་ཨ་ནི་བསོད་སྙོམས་ལ་ཡ་ན་བཟའ་ཆས་གོས་ཡིན་ཚུལ་མཐུན་ཡིན་ལུགས་ཚུལ་མཐུན་བྱས་ནས་ཨ་ནི་ཁྱེད་རང་བསོད་སྙོམས་ལ་རྒྱུགས་ཨ་ཟེར་བྱས་ཅིག་གསུངས་པ་རེད། ཨོ་ཨ་ནི་ལགས་སོ་བྱས་བྱས་ཨ་ནི་ཕེབས་ཀྱི་རེད་པ། ད་འཕགས་པ་རྟ་ཐུལ་གནས་བརྟན་ཨ་ས་ཇི་ཨ་ནི་གྲོང་ཁྱེར་གྱི་ལ་ཕེབས་པ་རེད། ཕེབས་ཡོང་དུས་ཨ་ནི་ཤཱ་རིའི་བུ་གིས་འཕགས་པ་རྟ་ཐུལ་མཇལ་བ་རེད། ད་ཁྱད་མཚར། སྔར་ཁྱོན་མཐོང་མ་མྱོང་མཁན་གྱི་ན་བཟའ་དེ་ཡང་མི་འདྲ་བ་ཅིག་ཨ་ནི་དཔེ་ཕྱག་ལ་བསྣམས་ཡག་གི་ལྷུང་བཟེད་དེ་ཡང་མི་འདྲ་བ་ཅིག་ཨ་ནི་དཔེ་དེ་ཞི་དུལ་བཟང་པོ་ཞེ་པོ་ཅིག་འདི་ལས་དེ་དངོས་གནས་དྲང་གནས་ཡོན་ཏན་ཅིག་དེ་ཡོད་ས་རེད། ད་འདི་སྟོན་པ་ག་འདྲས་ཅིག་ཡིན། ཆོས་ཉམས་ལེན་ག་འདྲས་ཅིག་བྱེད་ཀྱི་ཡོད། དེའི་སྐོར་དུ་སྐད་ཆ་ཞིག་དྲི་དགོས་ཀྱི་འདུག་དགོངས་ནས། ཨ་ནི་འཕགས་པ་རྟ་ཐུལ་ལ་ཡང་ཁྱེད་རང་གི་སྟོན་པ་ག་འདྲས་ཅིག་ཡིན། ཁྱེད་རང་གི་ཉམས་ལེན་ག་འདྲས་ཅིག་བྱེད་ཀྱི་ཡོད་ཟེར་ནས་བཀའ་འདྲི་ཞུས་པ་ཡིན་པ་རེད། བཀའ་འདྲི་ཞུས་ཡོང་དུས་འཕགས་པ་རྟ་ཐུལ་གྱི་ལན་དེ་ལ་ཡ། ཆོས་རྣམས་ཐམས་ཅད་རྒྱུ་ལས་བྱུང་། དེ་རྒྱུ་དེ་བཞིན་གཤེགས་པས་གསུངས། རྒྱུ་ལ་འགོག་པ་གང་ཡིན་པ། དགེ་སྦྱོང་ཆེན་པོས་དེ་སྐད་གསུངས། ད་ཚིག་འདི་གསུངས་པ་རེད། ད་འདི་ད་ནི་ང་ཚོ་བོད་པའི་སྐད་རེད་བ། ད་ཁོ་སཾ་སྐྲྀ་ཏ་རང་གི་འགྲོ་སྟངས་ནང་བཞིན་བྱས་པ་ཡིན་ན། ཡེ་དྷརྨཱ་ཧེ་ཏུ་པྲ་བྷ་ཝཱ། ཧེ་ཏུང་ཏེ་ཥ་ཏ་ཐཱ་ག་ཏོ། ཧེ་ཡ་ཝ་དེ་ཏ། ཏེ་ཥ་ཛ་ཡོ་ནི་རོ་དྷ། ཨེ་ཝཾ་ཝ་དེ་མ་ཧཱ་ཤྲ་མ་ཎ་ཟེར་དེ་གསུངས་པ་ཡིན་པ་རེད། ད་ཚིག་འདི་གསུངས་པ་ཡིན་པ་རེད། ཨོ་ཚིག་འདི་གསུངས་པ་ད་ག་རང་གོ་བ་ད་ག་རང་གི་བདེན་པ་བཞི་གི་ཅིག་ཀུན་ནས་ཉོན་མོངས་ཕྱོགས་ཀྱི་རྒྱུ་འབྲས་ཀྱི་རིམ་པ། རྣམ་བྱང་ཕྱོགས་ཀྱི་ཐབས་ཐབས་བྱུང་གི་རིམ་པ་དེ་གི་དེ་ཚང་མ་ལ་ཐུགས་རྒྱུད་ལ་འཁྲུངས་རྗེས་ལམ་སང་ཉེ་རྒྱལ་ཞུ་གི་རེད་པ། ད་ད་དུས་ཤཱ་རིའི་བུ་དེ་རེད་པ། བདེན་པ་མངོན་པར་རྟོགས་པ་ཡིན་པ་རེད། བདེན་པ་མངོན་པར་རྟོགས་པ་མཐོང་ལམ་ཨ་ར་ག་ཏེ་ཡོན་ཏན་དེ་སྐྱེས་པ་ཡིན་པ་རེད། ཨ་ནི་དེ་འདྲའི་གི་འཕགས་པའི་རྟོགས་པའི་ཡོན་ཏན་དེ་ཐུགས་རྒྱུད་ལ་སྐྱེ་བ་དེ་ག་ལ་ཡང་སྐུ་གཟུགས་ལས་འོད་ཟེར་འཕྲོ་ཡ་དང་། སྐུའི་གཟི་མདངས་རྒྱས་རུ་འཕེལ་ཡ་དང་། དེ་འདྲའི་གི་རྟགས་མཚན་མ་ཞེ་པོ་ཅིག་བྱུང་བ་ཡིན་པ་རེད། དེ་བྱུང་རྗེས་ཨ་ནི་དེ་ནས་ཕར་ད་ཞལ་གྱེས་རྗེས་ཨ་ནི་ད་ཁོ་རང་བཞུགས་སར་ཕར་ལོག་འགྲོ་གི་རེད་པ། ཤཱ་རིའི་བུ་ཁོ་རང་གི་ད་སྒོམ་སྐྱོན་ས་དེར་ཕར་ལོག་འགྲོ་གི་རེད་པ། བསོད་སྙོམས་དེ་རག་རྗེས་ཕར་ལོག་འགྲོ་གི་རེད་པ། ད་ལོག་ཕེབས་པའི་སྐབས་ལ་ཡ་ཨ་ནི་མོའུ་འགལ་བུ་ཕ་གིར་སྒོམ་སྐྱོན་བྱས་བཞུགས་བསྡད་ཡོད་ཡིན་པ་རེད། ཨ་ནི་སྤང་གནས་ཀྱིས་བཞུགས་པ་རེད། མོའུ་འགལ་བུ་ལ་ཡ། ཨ་ནི་སྤང་གནས་ཀྱིས་ཕ་གིར་སྒོམ་སྐྱོན་བྱས་བཞུགས་བསྡད་པའི་སྐབས་ལ་ཨ་ནི་ཤཱ་རིའི་བུ་གིས་ཞལ་ལག་དེ་བསྣམས་བྱས་ཕེབས་ཡོང་དུས། ཨ་ནི་ཤཱ་རིའི་བུ་གི་སྐུའི་གཟི་མདངས་དེ་སྔར་རྒྱུན་དང་མ་འདྲ་བ་ཅིག་གི་གཟི་མདངས་རྒྱས་པོ་དང་ཅིག་མདངས་དེ་ཚོ་གཞན་དང་མི་འདྲ་བ་ཅིག་ཡོད་བསྡད་པ་ཅིག་མོའུ་འགལ་བུ་གིས་གཟིགས་ཡོང་དུས། ཨོ་དེ་རིང་ཁྱེད་རང་ལ་རྟོགས་པའི་ཡོན་ཏན་ཅིག་རྙེད་པ་མ་རེད་གཏོང་། ཁྱེད་རང་གི་དཔེ་དེ་ཅིག་སྐུ་ཡི་རྣམ་འགྱུར་དང་ཞལ་མདངས་དེ་ཚོ་གཞན་དང་མི་འདྲ་བ་ཅིག་འདུག་ག་འདུག་ཨོ་ང་ལ་རྟོགས་པའི་ཡོན་ཏན་རྙེད་སོང་། ཁྱེད་རང་རྟོགས་པའི་ཡོན་ཏན་ཅིག་རྙེད་པ་ཡིན་ན། རྙེད་ལུགས་རྙེད་སྟངས་འགྲུབ་དེ་ང་ལ་ཅིག་བཤད་རོགས་བྱེད་དང་། ཅེས་ཅིག་གསུངས་པ་ཡིན་པ་རེད། ཨོ་དེ་གསུངས་ཡོང་དུས་ཨ་ནི་ང་གནས་བརྟན་ཨ་ས་ཇི་ཟེར་མཁན་ཅིག་མཇལ་སོང་། ཨ་ནི་ངས་ཁྱེད་རང་གི་སྟོན་པ་དེ་སུ་ཡིན་པ། ཨ་ནི་དེ་ཁྱེད་རང་གི་ཉམས་བཞེས་བྱེད་ཡ་དེ་ག་འདྲས་ཅིག་ཡིན་པ་ཟེར་ནས་སྐད་ཆ་དྲིས་པ་ཡིན། དེ་ལ་ཡ་ཨ་ནི་ད་ལྟའི་དེ་རྟེན་འབྲེལ་སྙིང་པོའི་གི་མདོ་ཚིག་འདི། ཨ་ནི་ཤོ་ལོ་ཀ་འདི་གསུངས་བྱུང་། ད་ལྟ་རྟེན་འབྲེལ་སྙིང་པོའི་མདོ་ཚིག་ཟེར་གྱི་རེད་པ། ཆོས་རྣམས་ཐམས་ཅད་རྒྱུ་ལས་བྱུང་། དེ་རྒྱུ་དེ་བཞིན་གཤེགས་པས་གསུངས། རྒྱུ་ལ་འགོག་པ་གང་ཡིན་པ། དགེ་སྦྱོང་ཆེན་པོས་དེ་སྐད་གསུངས་ཟེར་ཏེ། ཨོ། ད་ལྟ་ང་རང་ཚོ་ནམ་རྒྱུན་ཡིན་ན་ཡེ་དྷརྨཱ་ཧེ་ཏུ་པྲ་བྷ་ཝཱ་ཟེར་དེ་རེད་པ། ད་དེ་དངོས་གནས་དྲང་གནས་ཚིག་འདི་ནུས་པ་ཆེན་པོ་ཞེ་པོ་ཅིག་རེད་པ། དངོས་གནས་ཡེ་དྷརྨཱ་ཧེ་ཏུ་པྲ་བྷ་ཝཱ་ཟེར་མཁན་དེ། ཨོ་ད་དེ་ཨ་ནི་མར་ཅིག་གསུངས་ཡོང་དུས་ལམ་སང་དེ་མ་ཐག་ཏུ་མོའུ་འགལ་བུ་ལ་འཕགས་པའི་རྟོགས་པའི་ཡོན་ཏན། ཚར་དང་པོ་གསུངས་དུས་རྟོགས་པའི་ཡོན་ཏན་རྙེད་པའི་ལོ་རྒྱུས་མི་འདུག་ཡང་བསྐྱར་ཅིག་གསུངས་དང་། ཅེས་ཅེས་མོའུ་འགལ་བུ་གིས་ཡང་བསྐྱར་ཅིག་གསུངས་དང་། ཚར་གཉིས་པ་དེ་ཨ་ནི་ཤཱ་རིའི་བུ་གིས་དེ་རྟེན་འབྲེལ་སྙིང་པོའི་ཚིག་དེ་མར་གསུངས་ཡོང་དུས་མོའུ་འགལ་བུ་ལ་ཡང་འཕགས་པའི་རྟོགས་པའི་ཡོན་ཏན་དེ་ཐུགས་རྒྱུད་ལ་འཁྲུངས། ད་ཁོ་རང་གཉིས་ཀ་ལ་འཕགས་པའི་རྟོགས་པའི་ཡོན་ཏན་འཁྲུངས། ཨ་ནི་འཁྲུངས་ཚར་བའི་རྗེས་ལ་ཡ་ད་ང་རང་གཉིས་ལ་ནི་དངོས་གནས་དྲང་གནས་མི་ཚེ་འདི་ལ་སྒོམ་ཉམས་ལེན་བརྒྱབ་པའི་ད་ཅིག་གི་གྲུབ་འབྲས་ཆེན་པོ་དེ་ད་ད་ལན་ང་རང་གཉིས་ལ་ད་རག་སོང་ཨ། ད་དེ་སུའི་བཀའ་དྲིན་རེད་ཟེར་ན། ནང་པ་སངས་རྒྱས་པའི་གི་ད་ཆོས་ལུགས་འཛིན་པའི་གནས་བརྟན་དེ་གི་ཐུགས་རྗེ་བཀའ་དྲིན་རེད་བ། གནས་བརྟན་རྟ་ཐུལ་གྱི་ཐུགས་རྗེ་བཀའ་དྲིན་རེད་བ། ཁོང་གི་སྟོན་པ་དེ་ནི་སྟོན་པ་ཤཱཀྱ་ཐུབ་པ་རེད་བསྡད་འདུག་བ། ད་ང་རང་གཉིས་དེ་དེའི་རྗེས་འཇུག་བྱེད་ཡ་རང་རེད། ད་དགེ་ཕྲུག་ཚོ་ལ་ག་རེ་ལབ་ག། ད་དགེ་ཕྲུག་ཚོ་ཁོ་རང་ཚོ་ག་པར་འགྲོ་སྙིང་འདོད་ན་འགྲོ་བཅུག་བཞག་ན། བྱས་བྱས་འོ་འདུག་བྱས་ནས་ཨེ་ནི་དགེ་ཕྲུག་500་དེ་སྐད་བཏང་བྱས། ད་ང་གཉིས་གཉིས་ནི་འདུག་རྟོགས་པའི་ཡོན་ཏན་འདི་འདྲས་སུ་རྙེད་སོང་། ད་ནང་པ་རང་བྱེད་ཡ་ཡིན། སངས་རྒྱས་བཅོམ་ལྡན་འདས་ཀྱི་རྗེས་འཇུག་བྱེད་ཡ་ཡིན། ད་ཁྱེད་རང་ཚོ་ནི་ད་ལྟ་བར་དུ་ནི་ང་གཉིས་རྩ་ལ་ཡ་བསྡད་བསྡད་པ་རེད། ད་ ད་ག་པར་འགྲོ་སྙིང་འདོད་ཀྱི་ཡོད་ན་སོ་སོའི་ཆོས་ལུགས་གང་དང་གང་བྱེད་སྙིང་འདོད་ཀྱི་ཡོད་པ་ཡིན་ན་ཨོ་འདུག་སེ་བྱས་ནས་རྒྱུགས་ཨ་ཟེར་བྱས་ཨོ་གསུངས་པ་ཡིན་པ་རེད། ཨ་ནི་དགེ་ཕྲུག་500་པོ་དེ་གིས་ད་ལྟ་བར་དུ་ཡང་ཁྱེད་རང་གཉིས་ཀྱི་ལམ་སྟོན་གྱི་འོག་ནས་ང་ཚོ་སྡིག་སྤོང་དགེ་སྒྲུབ་བྱེད་ཀྱི་ཡོད་རེད། སྒོམ་རྒྱག་གི་ཡོད་རེད། ང་ཚོའི་ཅིག་ད་ལུས་ངག་ཡིད་སྤྱོད་བཟང་བའི་ཆ་གང་ཡོད་པ་དེ་ཁྱེད་རང་གཉིས་ཀྱི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་འཚོ་བསྡད་པ་ཅིག་རེད། ད་ཁྱེད་རང་གཉིས་ཀྱི་ཕེབས་ས་དེ་ལ་ང་ཚོ་ཡང་དེ་གར་འགྲོ་གི་ཡིན། ཨོ། ཅིག་ག་རེ་ཟེར་བློ་རྩེ་གཉིས་རྩ་བ་ཉིད་ནས་མེད། ཁྱེད་རང་གཉིས་ཀྱི་ཕེབས་སའི་ཤུལ་དེ་ལ་ང་ཚོ་ཡང་འགྲོ་གི་ཡིན། ཨོ་འདུག་སེ་ཞུས་པ་རེད། ཨ་ནི་ད་འོ་ན་ཨ་ནི་ད་ང་གཉིས་བཞུགས་ཤོག་ཨ་གསུངས་རྗེས་ཨ་ནི་དགེ་ཕྲུག་500་དང་བཅས་རྗེས་ཨ་ནི་ཁོ་རང་གཉིས་འདུག་སེ་བྱས་རྗེས་ད་རྒྱལ་པོའི་ཁབ་འོ་མའི་ཚལ་བྱ་ཀ་ལན་ད་ཟེར་ཏེ་བི་ཡ་ཀ་ལན་ད་ཟེར་གྱི་ཡོད་འདྲ། བི་ཡ་ཀ་ལན་ད། རྒྱལ་པོའི་ཁབ་འོ་མའི་ཚལ་བི་ཡ་ཀ་ལན་ད། ད་དེང་སང་ང་རང་ཚོ་དེ་བྱ་ཀ་ལན་ད་བྱ་ཀ་ལན་ད་ལབ་རེད། ད་སྔོན་ཆད་སཾ་སྐྲྀ་ཏའི་ཚིག་ཡིན་ས་རེད། བི་ཡ་ཀ་ལན་ད་ཟེར་གྱི་ཡོད་ས་རེད། བི་ཡ་ཀ་ལན་ད་བི་ཡ་ཀ་ལན་ད་ཟེར་ཏེ་ཕལ་ཆེར་ང་ཚོ་དེང་སང་དགེ་ལྷ་རི་དགེ་ལྷ་རི་ཟེར་མཁན་ཅིག་མེད་པས། འདི་ཚོ་ཞུ་འདུག་སེ་ཅིག་གཡུག་ཅིག་འགྲོ་བསྡད་མཁན་ཅིག་འདུག་བ། ཤིང་ནགས་ཀྱི་དེ་མང་པོ་ཡོད་ས་ཅིག་ལ་བི་ཡ་ཀ་ལན་ད་ཟེར་གྱི་ཡོད་འདྲ་བསམ་གྱི། བི་ཡ་ཀ་ལན་ད་བྱ་ཀ་ལན་ད་ཡིན་ས་མ་རེད། ད་ལྟ་ང་རང་ཚོ་སུམ་རྟགས་ནང་ལ་ཡོད་བ། རྒྱ་གར་སྐད་དུ་བི་ཡ་ཀ་ར་ན་མུ་ལ་ཏ་རི་ཤེ་ན་མ་ཟེར་མཁན་དེ། བྱ་ཀ་ར་ན་མུ་ལ་ཏ་རི་ཤེ་ན་མ་དེ་འདྲའི་ལབ་མཁན་ཡོད་རེད་བ། འོ་དེ་འདི་བི་ཡ་ཀ་ར་ན་ཟེར་ལབ་ཀྱི་རེད་མ་གཏོགས་བྱ་ཀ་ལན་ད་བྱ་ཀ་ར་ན་ལབ་ཀྱི་མ་རེད་བ། འོ་དེ་འོ་ད་དེ་བྱས་ནས་འོ་ད་སངས་རྒྱས་བཅོམ་ལྡན་འདས་དེ་ལ་བཞུགས། འཁོར་མང་པོ་ལ་ཡང་ཆོས་གསུངས་རྗེས་བཞུགས་བསྡད་པའི་ཁ་ཐུག་ཅིག་ལ་འཁེལ་བྱས་ཨ་ནི་ཁོ་རང་ཚོ་དགེ་ཕྲུག་500་དང་བཅས་བྱས་ཕ་ནས་ཚུར་ཕེབས་ཡོང་གི་ཡོད་རེད། ད་ཕེབས་ཡོང་དུས་ད་དགོས་པའི་དབང་གིས་ཡོད་ཀྱི་རེད་བ། འཕགས་པ་རྟ་ཐུལ་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་ཆོས་གནང་ས་དེ་ཕ་ནང་དེ་ལ་ཤིང་སྡོང་གཅིག་གི་འོག་དེ་ལ་སྒོམ་སྐྱོན་བྱས་བཞུགས་བསྡད་ཡོད་ཡིན་པ་རེད། སངས་རྒྱས་བཅོམ་ལྡན་འདས་ཀྱི་དགེ་ཕྲུག་འཁོར་དགའ་ཆེན་གཅིག་ལ་ཕ་ཤིང་སྡོང་གཞན་དག་གཅིག་གི་འོག་ལ་ཆོས་གསུངས་བྱས་བཞུགས་བསྡད་ཡོད་ཡིན་པ་རེད། ཨ་ནི་ཁོ་རང་ཚོ་ཐག་ཉེ་རུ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 ་སླེབས་ཡོང་དུས་ད་སངས་རྒྱས་དེ་ཕ་གི་རེད་བསྡད་འདུག་ཨ། ཁ་སང་ང་ལ་ཡང་མཇལ་ཡག་གི་གནས་བརྟན་དེ་ཕ་གི་ཤིང་སྡོང་འོག་དེ་ལ་ཡོད་བསྡད་མཁན་སྒོམ་སྐྱོན་བསྡད་མཁན་ཕ་གི་རེད། ད་ང་རང་གཉིས་སྔོན་ལ་ཡང་ཕྱག་འཚལ་ག་ག་པར་འགྲོ་བ། ད་ཁོ་རང་གཉིས་ཀྱིས་བཀའ་མོལ་གནང་རྗེས། ད་གཙོ་ཆེ་ནི་སངས་རྒྱས་རེད། ད་སངས་རྒྱས་ཕྱག་འཚལ་ག་སྔོན་ལ་འགྲོ་དགོས་ཡིན་ན་ག་རེ་བྱེད་དགོས་ཡིན་ན། དེ་ནས་ཤཱ་རིའི་བུ་གིས་ཕར་ཕལ་ཆེར་གསུངས་པ་རེད། ད་རྟོགས་པའི་ཡོན་ཏན་གནང་མཁན་དེ་ག་རེ་ཡིན་ན་མིན་ན་ཕ་གི་གནས་བརྟན་དེ་རེད། ཨོ་ང་རང་གཉིས་ལ་བཀའ་དྲིན་ཆེ་ཤོས་ཁོང་རེད། ངས་དང་པོ་ད་ཁོང་སྐུ་མདུན་ཕྱག་འཚལ་འགྲོ་ན་མ་གཏོགས་དེ་རྩ་ནས་འགྲིག་གི་མ་རེད། ད་གནས་བརྟན་རྟ་ཐུལ་སྐུ་མདུན་ལ་སྔོན་ལ་ཕྱག་འཚལ་ནས་དེ་བཞིན་གཤེགས་པ་ལ་ཕྱག་འཚལ་ཨེ་ཞལ་དེ་མཇལ་དེ་བྱས་ན། ཨེ་ཁོ་རང་གཉིས་དེ་ལ་ཐག་བཅད། དགེ་ཕྲུག་500་དང་བཅས་པ་སངས་རྒྱས་བཅོམ་ལྡན་འདས་ཕ་ནང་དེ་ལ་ཆོས་གསུང་བཞིན་པ་ཡིན་ན་ཡང་དེ་ལ་ཡང་ཕྱག་འཚལ་ག་སྔོན་ལ་མ་ཕྱིན་པ་བྱས་ནས་ཨེ་ནི། གནས་བརྟན་རྟ་ཐུལ་རྩ་ལ་ཡང་ཨེ་ཕྱག་འཚལ་ག་ཕེབས། ཨེ་ནི་ཕྱག་འཚལ། ཨེ་ནི་གུས་ཞབས་ཞུས། དེའི་རྗེས་དེ་ལ་ཡང་ཨེ་ནི་སངས་རྒྱས་བཅོམ་ལྡན་འདས་ལ་སྐུ་མདུན་ལ་ཕྱག་འཚལ་གུས་ཞབས་ཞུས་པའི་སྐབས་སངས་རྒྱས་བཅོམ་ལྡན་འདས་ཀྱིས་བསྔགས་བརྗོད་ཆེན་པོ་ཞེ་པོ་ཅིག་མཛད་འདུག་བ། ད་ཁྱེད་རང་གཉིས་ཀྱི་བྱེད་སྟངས་འདི་རྦད་དེ་འགྲིག་སོང་བ། ཨོ་དེ་ཁྱོན་ནས་ནོར་ཡོད་མ་རེད་གསུངས་རྗེས་བསྔགས་བརྗོད་ཆེན་པོ་ཞེ་པོ་ཅིག་མཛད་ཤག་ཨོ་ངས་འདི་ད་ཧང་སང་གི་ཡོད། སངས་རྒྱས་བཅོམ་ལྡན་འདས་སྐུ་ཤ་རློན་པ་ཞལ་བཞུགས་པའི་ཁ་ཐུག་དེ་ལ་ཁོང་རྣམ་གཉིས་ཀྱིས་ཨོ་ད་རང་གི་དགེ་བའི་བཤེས་གཉེན་ཟེར་མཁན་དེ་རྦད་དེ་རྩ་ཆེན་པོ་ག་འདྲ་ཅིག་ཏུ་བརྩིས་འདུག་ཨོ་དེ་ལོ་རྒྱུས་དེ་བསྟན་གྱི་འདུག་བསམ་གྱི་ཡོད། ད་དེ་འདུལ་བའི་སྐབས་ནས་ཨ་ནི་དགེ་རྒན་དེ་ག་འདྲ་གུས་ཞབས་ཞུ་ཡ་དང་བརྩི་བཀུར་ཞུ་སྟངས་ཀྱི་སྐོར་ལ་དེའི་ལོ་རྒྱུས་དེ་ཞེ་པོ་ཅིག་གསལ་པོ་ཅིག་འདུག་བ། ཨོ། ཨེ་ནི་ཁོ་སྙན་པོ་ཅིག་ཡང་འདུག་བ། ཨེ་ནི་ཤཱ་རིའི་བུ་དང་མོའུ་འགལ་བུ་སངས་རྒྱས་བཅོམ་ལྡན་འདས་ཀྱི་སློབ་མ་ག་འདྲས་ཆགས་སྟངས་ཨོ་དེ་ཁོ་གསལ་པོ་ཅིག་འདུག་བ། དེའི་ལོ་རྒྱུས་དེ་གོ་ཡོང་པའི་སྐབས་ལ་ཨེ་ནི་ང་རང་ཚོ་གནས་སྐོར་ཕེབས་པ་ཡིན་ན་ཡང་ཅིག་བྱ་རྒོད་ཕུང་པོའི་རི་ཡི་གེ་ཅིག་མཇལ། ཨེ་ནི་ཆུ་ཚན་དེ་བ་ལྟད་མོ་བལྟས་བལྟས་བྱས། ཨེ་ནི་དེ་ནས་ལམ་སང་ནཱ་ལེནྡྲ་ལམ་སང་བརྒྱུད་ཕེབས་འགྲོ་བ་རེད་བ། དེ་རེད་མ་གཏོགས་ཅིག་འོ་མའི་ཚལ་བྱ་ཀ་ལན་ད་ལ་ཡ་སངས་རྒྱས་བཅོམ་ལྡན་འདས་དབྱར་གནས་ལོ་དྲུག་ཙམ་བཞུགས་པ་དང་། མཆོག་ཟུང་རྣམ་པ་གཉིས་དེ་མཇལ་བ་དང་དེ་ཚོའི་ཐོག་ལ་ཡ་ས་ཆ་དེ་ལ་ཡ་གནས་མཇལ་བར་ཕེབས་ཡ་མཇལ་ཡ་དེ་ཞེ་དྲག་གལ་ཡོད་མ་རེད། ལུང་སྟོང་ཟུར་ཅིག་མ་གཏོགས། ཡིན་ན་ཡང་བམ་བུ་ཤུ་ཊི་ཡིན་ན་བམ་བུ་ཧུ་ཊི་ཡིན་ན་ཅིག་ཡོད་རེད། ཨོ་དེ་བ་ལ་ཡ་ཕེབས་ཕེབས་གནང་གི་ཡིན་ན་ཁོ་ཕེབས་པའི་ཞོར་ཡིན་ཙང་ཡག་པོ་ཡོད་རེད། ད་དེ་ད་ག་ཞུ་སྤྲོད་ཞུ་གང་ལྟར་ལོ་རྒྱུས་དེ་འདྲ་ཅིག་རེད། ད་དེ་འདྲ་བྱས། ད་སྔགས་ཀྱི་སྐབས་ལ་ཨ་ནི་ཅིག་ཆོ་ག་ག་འདྲའི་ཅིག་ཡིན་པ་ཡིན་ན་ཡང་མགོ་དེ་ལ་ཡ་ཨ་ནི་བླ་མའི་རྣལ་འབྱོར་རེ་རེ་ཡོད་བསྡད་པ་ཅིག་ཨོ་ཚོགས་ཞིང་མཆོད་པ་ཟེར་ཅིག་ཡོད་བསྡད་པ་ཅིག་ཨོ་ད་དེ་ཚོ་གང་ག་ད་ལན་གྱི་གུ་རུ་པུ་ཇ་ཟེར་ཡ་གི་དེ་བླ་མ་མཆོད་པ་ཟེར་ཡ་གི་ད་ཁུངས་ཆགས་ཀྱི་ཡོད་རེད་པ། ཨོ་ད་དེ་ཚོ་ཅིག་འདུལ་བའི་སྐབས་ལ་ཡང་གལ་ཆེན་པོ་བརྩི་གི་ཡོད་པ། ཨ་ནི་ལྷག་དོན་སྔགས་སྐབས་ལ་ཞེ་དྲག་གལ་ཆེན་པོ་བརྩི་གི་ཡོད་བསྡད་པའི་ད་ཁུངས་ཨོ་དེ་ཚོ་ཡིན་པ་རེད། ད་ དེ་འདྲའི་ཅིག་གི་ཐོག་ནས་ཨ་ནི་ཚོགས་གསོག་པའི་ཞིང་གཅིག་ལ་ཨ་ནི་བླ་མ་ལས་ལྷག་པ་མེད་པ་དེ་ད་རྒྱུ་མཚན་སྤྱི་བྱིངས་ཆ་ནས་སྤྱི་ཡོངས་ཀྱི་ཆ་ནས་བཤད་པ་ཡིན་ན་ཡང་ཨ་ནི་ཡོན་ཏན་ཆེ་སྐྱེད་ཆུང་སྐྱེད་ཐམས་ཅད་བླ་མ་ལ་བརྟེན་ནས་བྱུང་དགོས་པ་ཅིག་རེད། དགེ་རྒན་ལ་བརྟེན་ནས་བྱུང་དགོས་པ་ཅིག་ཏན་ཏན་རེད་བ། དེ་འདྲ་ཡིན་དུས་ཨ་ནི་དགེ་རྒན་ལ་ཡ་ཨ་ནི་གུས་ཞབས་བྱེད་དགོས་ཡ་དེ་སྤྱིའི་འགྲོ་སྟངས་ཆ་ནས་ཡིན་པ་ཅིག་རེད། ད་ད་ལན་དེ་གུས་ཞབས་བྱེད་པ་གཅིག་པོ་གཅིག་སྐད་ཆ་མ་ཡིན་པ། ད་དེ་ལ་ཡ་ཨ་ནི་ཚོགས་ཀྱི་ཞིང་དུ་གསལ་བཏབ་ནས་ཨ་ནི་མཆོད་པ་དང་ཨ་ནི་གསོལ་བ་འདེབས་པ་ལ་སོགས་པ་དེ་འདྲ་བྱེད་དགོས་ཡ་དེ་དགེ་ལུགས་གཅིག་པོ་གི་སྐད་ཆ་མ་རེད། རྒྱ་གར་གྱི་ད་བཀའ་འགྱུར་ནང་ལ་ད་གིན་ངས་ཞུས་ཚར་བ་དེ་གི་དེ་རེད། ཨ་ནི་དེའི་དགོངས་པ་འགྲེལ་བའི་བསྟན་འགྱུར་གྱི་ནང་ལ་ཡ་ཅིག་ད་ལྟ་བཤད་རྒྱུད་རྡོ་རྗེ་ཕྲེང་བ་ལ་སོགས་པ་ད་དེ་ནས་མར་རིམ་པ་བཞིན་དུ་ཡོད་བསྡད་པ་ཅིག་རེད། ད་དེའི་དགོངས་པ་དང་མཐུན་པ་ཅིག་གསང་སྔགས་སྔ་འགྱུར་གྱི་ཕྱོགས་ལ་ཡིན་ན་ཡང་བླ་སྒྲུབ་མང་པོ་ཡོད་བསྡད་པ། གསང་སྔགས་གསར་མའི་ཕྱོགས་ལ་ཡིན་ན་ཡང་བླ་སྒྲུབ་མང་པོ་ཡོད་བསྡད་པ། འོ་ད་འདུག་སེ་བྱས་ནས་ཡིན་པ་རེད། ད་རི་བོ་དགེ་ལྡན་པའི་ཕྱོགས་ལ་ཡ་ཨ་ནི་ཅིག་བླ་མའི་རྣལ་འབྱོར་དེ་ལ་ཡ་ཨ་ནི་མདོ་ལུགས་ལྟར་མདོ་ལུགས་གཙོ་བོ་བྱས་ནས་འགྲོ་བསྡད་ཡ་དེ་ལ་ཨ་ནི་སྲད་རྒྱུད་ལུགས་ཀྱི་བླ་མའི་རྣལ་འབྱོར་དགའ་ལྡན་ལྷ་བརྒྱ། ད་སྔགས་བླ་མེད་ལྟར་དུ་བྱས་བྱས་ཨ་ནི་ཅིག་བླ་མའི་རྣལ་འབྱོར་བྱེད་ཡ་དེ་ལ་དབེན་ས་ལུགས་ཀྱི་ཨ་ནི་ད་ལྟ་བླ་མ་མཆོད་པ། ཨོ་དེ་ད་སྲད་རྒྱུད་ལུགས་དབེན་ས་ལུགས་ད་དེ་གཉིས་གྲགས་ཆེ་རེ་ཅིག་འདུག་བ། ཨ་ནི་དེ་མ་ཡིན་པ་ཡང་མཁས་གྲུབ་ཆིག་བརྒྱུད་ཀྱི་བླ་མའི་རྣལ་འབྱོར་ཟེར་ཡ་དེ་འདྲ་ཁ་ཤས་ཁ་ཤས་ཡོད་ཡིན་པ་རེད།